དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་ཟླ་8པའི་ཚེས་15དང་ཕྱི་ལོ་2013ལོའི་ཟླ་བ་9པའི་ཚེས་19གཟའ་ཕུར་བུའི་དྲ་བརྙན་གྱི་གསར་འགྱུར་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཇར་མན་དུ་ཤེས་ཡོན་བཟང་པོའི་ནུས་པར་བེད་སྤྱོད་བྱེད་དགོས་སྐོར་བཀའ་སྩལ་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཁྱོངས་གནང་རྒྱུའི་གསལ་བཤད་བསྐྱར་ནན་གནང་བ། རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་ཐོག་བོད་དོན་ཐོག་གྲོས་ཆོད་བཞག་པ་དང་། བོད་ཀྱི་འཁྱགས་རོམ་བཞུར་ཚད་མྱུར་དུ་འགྲོ་བཞིན་པའི་སྐོར་གྱི་སྙན་ཐོ་བཏོན་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལི་ཐུ་ཨེ་ནི་ཡ་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་གི་མཛད་འཆར་ཁག་ལེགས་པར་བསྒྲུབས་ཏེ། ཕྱི་ཚེས་17ཉིན་འཇར་མན་གྱི་གྲོང་ཁྱེར་ཧ་ནོ་ཝར་ཞབས་སོར་འཁོད་གནང་ཡོད་པ་རེད། ཕྱི་ཚེས་18ཉིན་གྱི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཇར་མ་ནིའི་ཧ་ནོ་ཝར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་IGSསློབ་གྲྭའི་ནང་གཞོན་སྐྱེས་5000བརྒལ་བར་ཤེས་ཡོན་གྱི་དགོས་པ་དང་དམིགས་ཡུལ་སྐོར་བཀའ་སློབ་སྩལ་སྐབས། ང་ཚོ་ཚང་མ་མི་ཚེ་བདེ་སྐྱིད་ལྡན་པ་ཞིག་སྐྱེལ་རྒྱུའི་གཅིག་མཚུངས་ཀྱི་མངོན་འདོད་ཡོད་ལ། ཤེས་ཡོན་ནི་དེའི་ལག་ཆ་ལྟ་བུ་རེད། འོན་ཀྱང་ཤེས་ཡོན་ལ་གཏོར་བཤིག་དང་འཛུགས་སྐྲུན་གཉིས་ཀ་བྱེད་ཐུབ་པའི་ནུས་པ་ཡོད་ཅིང་། འཛུགས་སྐྲུན་བྱེད་ཐུབ་པའི་དཔེ་བཟང་ནི་འཛམ་གླིང་དམག་ཆེན་གཉིས་པའི་རྗེས་ཡུལ་འདིར་གོད་ཆག་དཀའ་སྡུག་ཧ་ཅང་ཆེན་པོ་བྱུང་ཡོད་ཀྱང་། འཇར་མ་ནིའི་མི་མང་གི་ཡིད་ཆེས་དང་སྙིང་སྟོབས། དཀའ་ལས་བརྒྱབ་པ་ལ་བརྟེན་ནས་རྒྱལ་ཁབ་འདི་སླར་ཡང་འཛུགས་སྐྲུན་ཐུབ་པ་བྱུང་ཡོད་པ་རེད་ཅེས་དང་། ང་ནི་དུས་རབས་20པའི་མི་ཞིག་ཡིན། དུས་རབས་དེའི་ནང་འཛམ་གླིང་ནང་འཛུགས་སྐྲུན་ཧ་ལས་པའི་ཆེན་པོ་བྱུང་ཡོད་ན་ཡང་། དེ་ནི་དྲག་སྤྱོད་ཀྱི་དུས་རབས་ཤིག་ཆགས་ཡོད། འདས་ཟིན་པའི་གནས་ཚུལ་ལ་འགྱུར་བ་བཏང་མ་ཐུབ་ཀྱང་། མ་འོངས་པ་གང་འདྲ་ཞིག་བྱུང་མིན་ད་ལྟའི་དུས་རབས་21པའི་མི་རབས་ཚོའི་ལག་ཏུ་ཡོད་སྟབས། ངེས་པར་དུ་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་སུ་གཞོན་སྐྱེས་ཚོས་འབད་བརྩོན་བྱེད་དགོས་སྐོར་བཀའ་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་བོད་རྒྱའི་དཀའ་རྙོག་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཁྱོངས་གནང་རྒྱུའི་གསལ་བཤད་བསྐྱར་ནན་གནང་འདུག་དེ་ཡང་ཟླ་བ་9པའི་ཚེས་19ཉིན་བཀའ་ཤག་གིས་གསལ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་། དེང་སྐབས་བོད་ཀྱི་གནས་བབ་དང་འཛམ་གླིང་སྤྱིའི་འཕོ་འགྱུར་གྱི་གནས་བབ་ལ་གཟིགས་ཏེ། དབུ་མའི་ལམ་ནི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་གཅིག་པུ་དེ་ཡིན་པར་བཀའ་ཤག་གིས་ངོས་འཛིན་བྱེད་ཀྱི་ཡོད། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ཐོག་དོ་སྣང་ཇེ་ཆེར་བྱེད་བཞིན་པ་དེ་ཡང་། བོད་རྒྱ་གཉིས་ཕན་གྱི་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་བཞིན་པ་ལ་བརྟེན་ནས་བྱུང་བ་ཞིག་རེད་ཅེས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རྡ་རམ་ས་ལར་ཚུགས་བཞིན་པའི་སྤྱི་འཐུས་གྲོས་ཚོགས་སུ་གསལ་བཤད་གནང་ཡོད་པ་རེད་ཅེས་བཀོད་འདུག་ད་དུང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་དགོངས་བཞེས་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་དེར་སྤྱི་འཐུས་གྲོས་ཚོགས་ནས་ཀྱང་རྒྱབ་སྐྱོར་ཞུས་ཏེ་གཏན་ལ་ཕབ་པའི་སྲིད་བྱུས་ཤིག་ཡིན་པ་གསུངས་ཤིང་། ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་དང་གྲོས་ཚོགས་གོང་མ། དེ་བཞིན་ཡུ་རོབ་གྲོས་ཚོགས་སོགས་ནས་ཀྱང་རྒྱབ་སྐྱོར་གྱི་གཏམ་བཤད་དང་གྲོས་ཆོད་རིམ་པ་བཞག་ཡོད་པ་གསལ་བཤད་གནང་ཡོད་པ་རེད། རྒྱལ་སྤྱིའི་ནང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གོ་རྟོགས་སྤེལ་རྒྱུར་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལས་འཆར་དང་ཚོགས་འདུའི་རིགས་གོ་སྒྲིག་ཞུ་རྒྱུ་ཡིན་པ་གསུངས་འདུག་ཉེ་ཆར་ཡུ་རོབ་བྱང་མའི་ཡུལ་གྲུ་ཨའི་སི་ལན་གྱི་རྒྱལ་ས་རེག་ཇ་ཝིག་གི་ནང་ཚུགས་པའི་རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་79པའི་ནང་། རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱལ་སྤྱིའི་མཐུན་ཚོགས་དེའི་ཡན་ལག་གི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་དང་། དྲུང་ཆེ་གཡུ་ཁང་གཉིས་ཀྱང་མཉམ་ཞུགས་གནང་འདུག་དེའི་སྐོར་ཁོང་རྣམ་གཉིས་ནས་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐབས། ཚོགས་ཆེན་ཐོག་རྒྱ་དམར་གཞུང་གིས་བཙོན་འཇུག་བྱས་པའི་བོད་མི་རྩོམ་པ་པོ་དང་སྒྱུ་རྩལ་བ་40ལྷག་ཡོད་པ་རྣམས་གློད་གྲོལ་དང་ཁོང་ཚོར་རང་དབང་སྤྲད་དགོས་པ་བརྗོད་པ་དང་། ཅེས་པ་ཙམ་དུ་མ་ཟད། བོད་དོན་ལྷག་པར་དུ་ད་རང་ལུས་མེར་སྲེག་དང་བཙོན་འོག་ལ་ཡོད་པའི་རྩོམ་པ་པོ་དང་དེ་ཚོའི་སྐོར་ལ་གླེང་སློང་བྱེད་ཡ་དང་སྡིངས་ཆ་རྩོད་ལེན་བྱེད་ཡ་དེ་ཚོ་དེ་གལ་ཆེན་པོ་ཆགས་ཡོད་དུས་སྐབས་སུ་དེ་ཚོའི་གནས་ཚད་དེ་ཡང་ཅིག་རྣམ་པ་ཚོ་བརྒྱུད་ནས་སྤྱི་ཚོགས་ལ་རང་བཞིན་གྱི་ངོ་སྤྲོད་བྱེད་དགོས་ཏེ། དེ་བཞིན་བོད་མི་120ས་རང་སྲེག་ངོ་རྒོལ་བྱས་པའི་ཐད་རྒྱ་དམར་གཞུང་གིས་བསྐྱར་ཞིབ་དང་། རང་དབང་ལྡན་པའི་གསར་འགོད་པ་ས་གནས་སུ་རྟོག་ཞིབ་ཆེད་འགྲོ་སྐྱོད་བྱེད་དུ་འཇུག་དགོས་པ། བོད་ནང་གི་སྨྲ་བརྗོད་རང་དབང་དང་སྐད་ཡིག་ཉམས་རྒུད་ཀྱི་གནད་དོན། ཆོས་ལུགས་སློབ་སྦྱོང་དང་ཉམས་ལེན་གྱི་རང་དབང་སྤྲོད་དགོས་སྐོར་འཁོད་པའི་གྲོས་ཆོད་ཁག་ཅིག་སྤྱི་མོས་ཀྱི་ཐོག་ནས་བཞག་ཡོད་པ་གསལ་བཤད་གནང་འདུག་ཚོགས་ཆེན་དེའི་ཐོག་འཛམ་གླིང་རྒྱལ་ཁབ་ཁག་གི་རྩོམ་པ་པོའི་མཐུན་ཚོགས་ཁག་70འི་སྐུ་ཚབ་རྩོམ་པ་པོ་མི་སྣ་196མཉམ་ཞུགས་བྱས་ཡོད་ཅིང་། རྒྱ་ནག་སྐམ་སའི་རྩོམ་པ་པོའི་མཐུན་ཚོགས་ཀྱི་སྐུ་ཚབ་མི་སྣ་དྲུག་ཀྱང་མཉམ་ཞུགས་བྱས་ཡོད་འདུག་སའི་གོ་ལའི་དྲོད་ཚད་རྒྱས་ནས་བོད་ནང་གི་འཁྱགས་རོམ་བཞུར་ཚད་མྱུར་དུ་འགྲོ་གི་ཡོད་པ་རྒྱ་ནག་གི་སྙན་ཐོ་ཞིག་གསར་དུ་བཏོན་འདུག་རྒྱ་ནག་སྤྱི་ཚོགས་ཚན་རིག་ཞིབ་འཇུག་ཁང་གི་བོད་ཀྱི་འཁྱགས་རོམ་བཞུར་ཚད་ལ་ཞིབ་འཇུག་གནང་མཁན་སྐུ་ཞབས་ཁང་རེ་ཀྲང་གིས། བོད་ཀྱི་རྒྱ་མཚོ་ནས་མཐོ་ཚད་མི་ཊར་6000ལྷག་གི་རི་མགོར་གནས་པའི་འཁྱགས་རོམ་ཡང་བཞུར་གྱི་ཡོད་པ་ཤེས་རྟོགས་བྱུང་ཡོད་ཅིང་། དེ་ནི་ཁོང་དང་ཁོང་གི་ཞིབ་འཇུག་ལས་རོགས་ཚོས་འཛམ་གླིང་གི་ས་ཕྱོགས་གཞན་དུ་རྫས་འགྱུར་དང་འབར་རྫས་གས་འཐོར་བྱུང་བ་དང་འབྲེལ་བ་ཡོད་པར་ཡིད་ཆེས་གནང་ཡོད་པ་རེད། ལྷག་པར་དུ་རྒྱ་ནག་གི་ཚན་རིག་པ་དེ་རྣམས་ཀྱིས་བཏོན་པའི་སྙན་ཐོ་དེའི་ནང་། དམིགས་བསལ་ཕྱི་ལོ་1952ནས་ཕྱི་ལོ་1973བར་འཛམ་གླིང་ནང་རྡུལ་ཕྲན་མཚོན་ཆ་ཚོད་ལྟའི་འབར་གས་ལས་བཟོས་པའི་རྫས་འགྱུར་མཁའ་དབྱིངས་སུ་ཁྱབ་པ་དེས་དྲོད་ཚད་རྒྱས་པའི་རྐྱེན་བྱས་པ་དང་། དེས་བོད་ཀྱི་འཁྱགས་རོམ་བཞུར་ཚད་ཀྱང་མྱུར་དུ་གཏོང་བཞིན་ཡོད་པ་བརྗོད་བཞིན་ཡོད་པ་རེད། དེ་རིང་གི་གསར་འགྱུར་ཞུས་ཚར། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས། ཐེངས་རྗེས་མ་མཇལ་ཡོང་།